ད་ཡིན་ན་སྔོན་ལ་ཡ་དྭགས་པོའི་ཆོས་བཞི་དེ་མ་ཞུས་གོང་ལ་ཡ། ང་ཚོའི་ནམ་རྒྱུན་བཀའ་བརྒྱུད་པ་བྱས། བཀའ་བརྒྱུད་པ་ཅིག་དྭགས་པོ་བཀའ་བརྒྱུད་པའམ་བཀའ་བརྒྱུད་པ་བྱས་བྱས་ཨ་ནི་ཁ་ནས་ལབ་བསྡད་ཀྱི་ཡོད་རེད། ད་ཡིན་ནའི་བཀའ་བརྒྱུད་ཟེར་ཡ་དེ་ག་འདྲ་ཅིག་རེད། འགྲེལ་བཤད་རྒྱོབ་ཤོག་ཟེར་ལབ་པ་ཡིན་ན་ཨ་ནི་མང་པོ་ཅིག་ལ་ཡ་མི་མང་པོ་ཅིག་ལ་ཡ་འགྲེལ་བཤད་རྒྱག་ཡོད་མ་རེད། ད་དཔེར་ན་ཅིག་ད་ཅིག་ཁྱོད་རང་ག་རེ་བྱས་ནས་བཀའ་བརྒྱུད་པ་རེད་ཟེར་བྱས་སྐད་ཆ་དྲིས་པ་ཡིན་ན། དེ་ཧ་ལས་ན་ཅིག་ང་ཕ་མ་དེ་ཚོ་བཀའ་བརྒྱུད་ལ་ཡ་ཅིག་དད་པ་ཡོད་བསྡད་མཁན་ཅིག་ཡིན། ཨ་ནི་སོ་སོ་ཆུང་དུས་ནས་ད་བཀའ་བརྒྱུད་ཀྱི་དགོན་པ་ལ་ཡ་ཨ་ནི་ག་རེ་ཞུ་ད་ཅིག་གྲྭ་པ་རུ་བཟོས་བྱས་ཡིན་དུས་ཙང་ནས། ཨ་ནི་ད་ང་བཀའ་བརྒྱུད་པ་ཡིན་ཞེས་བྱས་དེ་འདྲའི་ཅིག་དྲན་བསྡད་ཡོད་རེད། བྱས་ཙང་ཨ་ནི་དེ་རིང་འདི་ང་ཚོས་དང་པོ་ཅིག་བཀའ་བརྒྱུད་ཟེར་ཡ་དེ་དང་བཀའ་བརྒྱུད་པ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་པ་དེ་ང་ཚོས་ཅིག་བསམ་བློ་ཞིག་བཏང་ཐུབ་པ་ཡིན་ན་ཡག་པོ་ཞིག་མེད་འགྲོ་བསམ་དྲན་སོང་། སྤྱིར་བཏང་གི་བཀའ་བརྒྱུད་ཟེར་ཡག་གི་མཚན་འདི་གོ་བ་རྒྱ་ཆེན་པོ་བྱས་བྱས་བཤད་པ་ཡིན་ན། བཀའ་བརྒྱུད་ཟེར་ཡག་དང་པོ་ཚིག་དང་པོ་དེ་བཀའ་རེད་པ། བཀའ་ཟེར་ཡག་འདི་ག་པར་གོ་གི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་ཅིག་བཀའ་དང་བསྟན་བཅོས་གཉིས་ཀྱི་ནང་གི་བཀའ་དེ་ལ་གོ་གི་ཡོད་རེད། ད་དེ་ག་རེ་རེད་ཟེར་ལབ་པ་ཡིན་ན་དེ་ཅིག་རྒྱལ་བའི་བཀའམ་སངས་རྒྱས་ཀྱི་གསུང་ལ་ཡང་གོ་གི་ཡོད་རེད་པ། དེ་ནས་བརྒྱུད་ཟེར་ཡ་དེ་ག་པར་གོ་གི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་གཅིག་ནས་གཅིག་ཏུ་བར་མ་ཆད་པར་བརྒྱུད་པའི་རིམ་པ་ཅིག་ལ་ཡང་གོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་བཀའ་བརྒྱུད་ཟེར་དུས་བཀའ་བརྒྱུད་ཟེར་གྱི་ཚིག་དེ་ཚུར་མཉམ་དུ་བཞག་བཞག་པ་ཡིན་ན། ཨ་ནི་སངས་རྒྱས་བཀའ་སྡེ་སྣོད་གསུམ་མམ། ཨ་ནི་རྒྱུད་སྡེ་བཞི་ཡི་གི་ཉམས་ལེན། བླ་མས་ཀྱི་སློབ་མ་ལ་ཡང་མར་སྤེལ། ཨ་ནི་སློབ་མས་རྒྱུན་འཛིན་བྱས་པའི་རིམ་པ་བར་མ་ཆད་པ་ཅིག་ལ་ཡང་ཨ་ནི་གོ་ཡོད་རེད་བསམ་དྲན་འདུག་ཨ་ནི་དེ་འདྲའི་གི་ཕྱོགས་ནས་བསམ་བློ་བཏང་པ་ཡིན་ན། དེའི་དབང་དུ་བྱས་ནས་བསམ་བློ་བཏང་པ་ཡིན་ན། ཨ་ནི་ནང་པ་སངས་རྒྱས་པའི་བརྒྱུད་པ་འཛིན་མཁན་ཐམས་ཅད་ལ་ཨ་ནི་བཀའ་བརྒྱུད་པ་བྱས་བྱས་ལབ་ནས་ལབ་ཆོག་པ་འདྲ་པོ་ཅིག་དང་། འོས་ཤིང་འཚམ་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་འདྲ་ལ་ཡང་བརྟེན་བྱས་ནས་ཨ་ནི་བོད་ལ་ཡང་དཔེར་ན་བཀའ་གདམས་པ་དེ་ཚོ་ལ་ཡང་ཇོ་བོའི་བཀའ་བརྒྱུད་ཟེར་བྱས་ཞུ་ཡག་དང་། ད་ག་ནང་བཞིན་གྱི་ཕྱིས་སུ་དགའ་ལྡན་པའི་གི་དབེན་ས་སྙན་བརྒྱུད་པ་དེ་ཚོ་ལ་ཡིན་པ་ཡིན་ནའང་དགེ་ལྡན་བཀའ་བརྒྱུད་ཞུ་ཡག་དང་། ཨ་ནི་ཅིག་བན་དེ་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་ནས་མར་བརྒྱུད་པའི་གི་བརྒྱུད་པ་དེ་ཚོ་ལ་ཡང་ཨ་ནི་བོ་དོང་བཀའ་བརྒྱུད་ལ་སོགས་པ། ད་དེ་འདྲས་ཀྱི་གང་ལྟར་བཀའ་བརྒྱུད་ཟེར་ཡག་བཀའ་བརྒྱུད་ཟེར་བྱས་དེ་འདྲས་ཀྱི་ཐ་སྙད་སྦྱར་བཞག་པའི་གི་ད་བརྒྱུད་པ་མང་པོ་ཅིག་བྱུང་བསྡད་པ་རེད། ད་ཡིན་ན་ཡང་དེང་སང་ཡོངས་གྲགས་ལ་ཡ་ད་བཀའ་བརྒྱུད་ཟེར་ལབ་པ་ཡིན་མིན་ན། ཨ་ནི་ཕལ་ཆེར་ཅིག་བོད་ནང་པ་སངས་རྒྱས་པའི་ཆོས་བརྒྱུད་བྱེ་བྲག་པ་ཅིག་གི་མཚན་འདྲ་པོ་ཅིག་ལ་ཡ་གོ་གི་ཡོད་རེད། ད་དཔེ་ཆ་བཞག་པ་ཡིན་མིན་ན། དེང་སང་ཅིག་ས་དགེ་བཀའ་རྙིང་གི་གྲྭ་པ་གསུམ་སླེབས་པ་ཡིན་ན་ཨ་ནི་ཁོ་ཚོ་ལ་ཡང་ཁྱེད་རང་ཚོ་བའི་ཆོས་བརྒྱུད་ག་རེ་ག་རེ་ཡིན་ཟེར་ཅིག་སྐད་ཆ་དྲིས་ན། ང་ཅིག་ས་སྐྱ་ཡིན། ང་དགེ་ལུགས་ཡིན། ང་རྙིང་མ་ཡིན་ཟེར་ལབ་ཀྱི་རེད་མ་གཏོགས་པའི་གི་ང་བཀའ་བརྒྱུད་པ་ཡིན་བྱས་བྱས་ལབ་ཀྱི་མ་རེད་པ། ཡིན་ནའང་ང་བཀའ་བརྒྱུད་པ་མིན་ཟེར་ཡག་གི་དོན་དག་དེ་ཨ་ནི་ཁོ་ཚོས་ཀྱི་ཨོ་ང་སངས་རྒྱས་ཀྱི་བཀའ་སྡེ་སྣོད་ཀྱི་བརྒྱུད་པ་འཛིན་མཁན་མིན། དེ་འདྲ་ཟེར་གྱི་ཡོད་མ་རེད་པ། ད་ཁོ་ཚོས་ག་རེ་དྲན་གྱི་ཡོད་རེད་ཟེར་ན་བཀའ་བརྒྱུད་པ་ཟེར་ཡག་དེ་ཆོས་བརྒྱུད་བྱེ་བྲག་པ་ཞིག་གི་མིང་རེད་འདུག་བྱས་ཙང་དེའི་གི་ཁུངས་མིན་ཟེར་ཡག་རེད་པ་ཅིག་དེ་འདྲ་ཅིག་ལབ་ཀྱི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་རྡོག་རྡོག་བཤད་པ་ཡིན་ན། མིང་བེད་སྤྱོད་གཏོང་སྟངས་དང་གོ་བ་ལེན་སྟངས་ལ་ཡང་འགྱུར་བ་ཕྱིན་ནས་ཕན་ཚུན་གོ་བརྡ་མ་འཕྲོད་པ། དེ་འདྲ་ཙམ་ཞིག་རེད་མ་གཏོགས་པའི་གི་དོན་ལ་ཡང་ད་གང་ལྟར་ཚང་མ་ལོ་ཅིག་སངས་རྒྱས་ཀྱི་བཀའ་སྡེ་སྣོད་ཀྱི་བརྒྱུད་པ་འཛིན་བསྡད་མཁན་ཤ་སྟག་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དོན་ལ་འགལ་བ་མེད་བསྡད་པ་རུ་ཞིག་ ད་གང་ལྟར་ཡང་ད་དེང་སང་ཡོངས་གྲགས་ཀྱི་དབང་དུ་བྱས་ནས་བཤད་པ་ཡིན་པ་ཡིན་ན། བཀའ་བརྒྱུད་པ་ཟེར་ཡ་དེ་ག་པར་གོ་གི་ཡོད་རེད་ཟེར་ན། ཨ་ནི་བཀའ་བརྒྱུད་པ་ཟེར་ཡ་དེ་རྒྱ་གར་གྱི་གྲུབ་ཆེན་ཏེ་ལོ་པ་ལ་ཡང་བཀའ་བབས་བཞིའམ་ཡང་ན་བརྒྱུད་པ་མི་འདྲ་བ་བཞི་གི་གདམས་ངག་ཡོད་རེད། དེ་གདམས་ངག་ཡོད་པ་དེ་ཨ་ནི་རྒྱ་གར་གྱི་པཎ་ཆེན་ནཱ་རོ་པས་གསན། ཨ་ནི་ཁོང་གིས་བོད་ཀྱི་བླ་མ་མར་པ་ལོ་ཙཱ་བ་གནང་ནས། དེ་ནས་མར་པ་ལོ་ཙཱ་བས་ཀྱིས་བོད་ལ་ཡང་ཨ་ནི་བཀའ་བརྒྱུད་ཀྱི་གདམས་ངག་དེ་ཚོ་བོད་ལ་ཡང་བསྣམས་ནས་ཨ་ནི་བོད་ཀྱི་སྐད་དུ་བསྒྱུར། ཨ་ནི་ད་ནང་བཞིན་ཅིག་འཆད་ཉན་སྒོམ་གསུམ་གྱི་སྒོ་ནས་གཏན་ལ་ཕབ་ནས། ཨ་ནི་བརྒྱུད་འཛིན་གྱི་སློབ་མ་མི་ལ་བཞད་པ་རྡོ་རྗེ་ལ་སོགས་པ་ནས་བཟུང་སྟེ། ཨ་ནི་ད་ལྟའི་བར་དུ་ཅིག་བླ་སློབ་ཀྱི་བརྒྱུད་པ་བར་མ་ཆད་པ་བྱུང་བ་དེ་ལ་ཡང་ཨ་ནི་བཀའ་བརྒྱུད་ཟེར་རུ་ཅིག་དེ་འདྲ་ཅིག་ལ་ཡང་གོ་ཡོད་རེད། ད་འདིའི་བཤད་དེ་ཡག་གི་ད་ལྟ་ངས་བཀའ་བབས་བཞི་ཟེར་ཡག་ཞུས་སོང་ཨ། བཀའ་བབས་བཞི་ཟེར་ཡག་དེ་ལ་ཡང་ཏོག་ཙོག་ཙེ་ཅིག་བཀའ་བརྒྱུད་ནང་ལོགས་ལ་ཡང་ཅིག་བཞེད་ཚུལ་མི་འདྲ་རུ་ཅིག་ཏོག་ཏོག་ཙེ་ཡོང་བསྡད་ཀྱི་ཡོད་ས་རེད། ཡིན་ནའི་ད་དེ་རིང་འདི་ངས་བཀའ་བབས་བཞིའི་སྐོར་དེ་མང་པོ་ཞེ་དྲག་ཅིག་ཞུ་ཡག་གི་སྔོན་ལ་མ་ཞུས་ན་འགྲིག་གི་མེད་འགྲོ་བསམ་དྲན་འདུག་ད་གང་ལྟར་ཡང་། བཀའ་བབས་བཞི་པོ་དེ་གི་དེ་ཚང་མ་ལོ། རྒྱལ་བ་རྡོ་རྗེ་འཆང་ནས་བརྒྱུད་པ་ཤ་སྟག་ཡིན་པ་ཡིན་དུས་ཙང་ནས། ཡང་གོང་དུ་བཤད་པའི་གི་བཀའ་ཡི་དོན་དག་དེ་འགལ་བ་གང་ཆགས་ཀྱི་མི་འདུག་གོང་དུ་ངས་བཀའ་ཟེར་ཡ་དེ་རྒྱལ་བའི་བཀའ་རེད་ཞུས་སོང་ང་། བྱས་ཙང་། ཨ་ནི་ཅིག་གོ་བ་ཡངས་པའི་དབང་དུ་བྱས་ན་ཡང་རྒྱལ་བའི་བཀའ་རེད་འདུག་ལ། ཨ་ནི་སྐབས་འདི་ལ་ཡང་ཅིག་ཡང་ཏོག་ཅིག་ཅིག་སྒྲ་དོག་པའི་དབང་དུ་བྱས་ནས་བཀའ་བརྒྱུད་ལ་འགྲེལ་བཤད་བརྒྱབ་པ་ཡིན་ན་དེའི་བཀའ་དེ་ཡང་རྒྱལ་བ་རྡོ་རྗེ་འཆང་ནས་ད་ཅིག་བཀའ་བབས་ཀྱི་བརྒྱུད་པའི་དབང་དུ་བྱས་པ་ཡིན་པ་ཡིན་ན་ཡང་། དེ་རྒྱལ་བ་རྡོ་རྗེ་འཆང་ནས་བརྒྱུད་པ་ཤ་སྟག་ཡིན་པ་ཡིན་དུས་ཙང་ནས། ཨ་ནི་གོང་དུ་བཤད་པའི་གི་བཀའ་ཡི་གི་དོན་དང་འགལ་བ་གང་ཆགས་མི་འདུག་བསམ་དྲན་འདུག་ད་ཡང་འབྲུག་པ་བཀའ་བརྒྱུད་པ་རྣམས་ཀྱིས་ཡང་བཀའ་བརྒྱུད་ལབ་དུས་ཙང་ཐའོ་ཀ་ར་ཀར་བྱས་བྱས་དེ་འདྲས་ཀྱི་འབྲི་ཡག་གི་ལུགས་སྲོལ་རབ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ཡང་ཅིག་བཀའ་བརྒྱུད་ནང་ཁུལ་དང་། ད་ནང་བཞིན་གྱི་ཅིག་ཆོས་བརྒྱུད་གཞན་དག་ལ་ཡང་ཁྱབ་ཆེ་ཤོས་དེ་ཕའོ་ཀ་ཕའོ་ཀ་ཀ་དེ་ཁྱབ་ཆེ་ཤོས་རུ་ཆགས་བསྡད་ཡོད་རེད། ད་མདོར་ན། བཀའ་བརྒྱུད་ཀྱི་བརྒྱུད་པ་འདི་བའི་འབྱུང་ཁུངས་དེ་དང་པོ་རྒྱ་གར་ནས་མར་བྱུང་བ་རེད། ཨ་ནི་རྒྱ་གར་ལ་ཡང་ཅིག་བཀའ་བརྒྱུད་ཀྱི་གྲུབ་ཆེན་ཏེ་ལོ་པ་དང་། ཨ་ནི་ནཱ་རོ་པ་དང་མཻ་ཏྲི་པ་ལ་སོགས་པའི་གི་ཅིག་བརྒྱུད་འཛིན་གྱི་གྲུབ་ཐོབ་མང་པོ་བྱུང་ཡོད་པ་རེད། ཨ་ནི་མར་པ་ལོ་ཙཱ་བ་འདི་པཎ་ཆེན་ནཱ་རོའི་གི་སློབ་མར་གྱུར་ནས་ཨ་ནི་བཀའ་བརྒྱུད་ཀྱི་བརྒྱུད་པ་འདི་ཐོག་མར་ཨ་ནི་བོད་དུ་གདན་དྲངས་ནས། དེ་ནི་ཅིག་བཀའ་བརྒྱུད་ཀྱི་བསྟན་པ་དེ་ད་བོད་དུ་དར་བ་ཅིག་བོད་དུ་དར་འགོ་ཚུགས་ཡིན་པ་རེད། དེ་ནས་མར་པ་ལ་ཡང་ཅིག་སློབ་མ་མང་པོ་ཡོད་རེད། དེ་ནས་ཅིག་སྐད་གྲགས་ཆེ་ཤོས་སྙན་གྲགས་ཆེ་ཤོས་དེ་རྗེ་བཙུན་མི་ལ་རས་པ་ཆགས་བསྡད་ཡོད་རེད། ད་དེ་ནས་རྗེ་བཙུན་མི་ལ་རས་པའི་གི་སློབ་མ་ད་ཅིག་ག་རེ་ཞུ་ད་རས་ཆུང་པ་ལ་སོགས་པ་ད་དེ་འདྲས་ཀྱི་སློབ་མ་མང་པོ་ཡོད་རེད། ངམ་རྫོང་སྟོན་པ་ལ་སོགས་པའི་སློབ་མ་མང་པོ་ཡོད་རེད། དེ་ཡིན་པ་ཡིན་ན་ཡང་ད་ཅིག་སློབ་མའི་གཙོ་བོ་ཟེར་ནས་འདྲ་འདུག་ད་ཅིག་ཉི་མ་ལྟ་བུའི་གི་སློབ་མ་དེ་རྗེ་སྒམ་པོ་པ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་དེ་ནས་མར་རིམ་གྱིས་བྱུང་ནས་ད་གང་ལྟར་རིམ་ད་ཁོང་རྣམ་པ་གཉིས་འདི་ནས་རིམ་གྱིས་བྱུང་བ་ཡིན་པ་ཡིན་དུས་ཙང་ད་མདོར་ན་མར་པ་དང་མི་ལ་དང་དྭགས་པོ་དེ་རྣམ་པ་གསུམ་པོ་དེ་ལ་ཡང་ཨ་ནི་བོད་ཀྱི་བཀའ་བརྒྱུད་ཀྱི་སྤྱི་མེས་གསུམ། ད་ང་རང་ཚོར་ཅིག་མི་རེ་མ་སོང་ན་ད་ཅིག་དཔེར་ན་ང་ཚོའི་གི་ཅིག་ཨ་ཕའི་ཨ་ཕ། ཨ་ཕའི་ཨ་ཕ་དང་དེའི་ཡང་མེས་དང་དེའི་སྤྱི་མེས་ཟེར་བ་ནང་བཞིན་བྱས་བྱས། ད་གང་ལྟར་ཅིག་ང་ཚོའི་གི་ད་བཀའ་བརྒྱུད་བརྒྱུད་པ་འདི་གི་ཅིག་ཕུག་གཏུགས་ས་ཅིག་ཨ་མ་འདྲ་པོ་དེ་ཨ་ནི་ཅིག་བོད་ལ་ཡ། བོད་ཀྱི་ཡུལ་འདི་ལ་ཡ་ཅིག་དབང་དུ་བྱས་ནས་བཤད་པ་ཡིན་མིན་ན། ད་ཁོང་རྣམ་པ་གསུམ་ཆགས་བསྡད་ཡོད་རེད། ད་དེའི་ནང་ནས་ཀྱང་རྗེ་སྒམ་པོ་པ་འདི་ཨ་ནི་ད་དམིགས་བསལ་ཆགས་བསྡད་ཡོད། ག་རེ་ཟེར་ན་རྗེ་སྒམ་པོ་པ་དེ་ཨ་ནི་ཅིག་དྭགས་པོ་བཀའ་བརྒྱུད་ཀྱི་སྲོལ་གཏོད་མཁན་དེ་ཆགས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་ད་ལྟ་ང་རང་ཚོ་ཅིག་བཀའ་བརྒྱུད་པ་བཀའ་བརྒྱུད་པ་ཟེར་བྱས་བཤད་ཡག་ཡོད་པ་འདི་ཨ་ནི་གཙོ་བོ་རྗེ་སྒམ་པོ་པའི་གི་བཀའ་བརྒྱུད་ཀྱི་བསྟན་པ་དར་རྒྱས་སུ་མཛད་པའི་གི་རྒྱུན་མ་ཉམས་པ་ཡོད་པ་དེའི་སྐུ་དྲིན་ལ་བརྟེན་ནས་བྱུང་བསྡད་པ་ཅིག་རེད་བསམ་དྲན་གྱི་འདུག་སྤྱིར་བཏང་རྗེ་སྒམ་པོ་པ་ལ་ཡང་ཅིག་མཚན་མི་འདྲ་བ་མང་པོ་ཡོད་རེད། ཡིན་ན་ཡང་ཅིག་སྐད་གྲགས་ཆེ་ཤོས་དེ་ཡོངས་གྲགས་རེད་པ་དེ་གཙོ་བོ་ད་མཚན་གཉིས་ཆགས་བསྡད་འདུག་གཅིག་དེ་དྭགས་པོ་རིན་པོ་ཆེ་ཞུ་ཡག་དེ་དང་གཅིག་དེ་རྗེ་སྒམ་པོ་པ་ཞུ་ཡག་དེ་རེད། དྭགས་པོ་ཟེར་ཡག་དེ་ས་ཆའི་མིང་ཅིག་རེད། ཨ་ནི་སྒམ་པོ་ཟེར་ཡག་དེ་རི་གི་མིང་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་ས་མིང་དང་རི་མིང་དེ་བླ་མ་ལ་ཐོགས་སོང་བ་དེ་འདྲའི་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ཁོང་གི་བརྒྱུད་འཛིན་གྱི་སློབ་མ་དང་ཁོང་གི་རྗེས་འཇུག་དེ་ཚོ་ལ་ཡང་ཨ་ནི་དྭགས་པོ་བཀའ་བརྒྱུད་པ་བྱས་བྱས་ཨ་ནི་འབོད་སྲོལ་རུ་དེ་འདྲ་ཆགས་ཡོད་པ་རེད། ད་འོ་ན་ཅིག་དྭགས་པོ་རིན་པོ་ཆེ་མ་ཕེབས་གོང་ནས་ཟེར་ན་འདྲ་འདུག་ཡང་ན་དྭགས་པོ་རིན་པོ་ཆེ་མ་འཁྲུངས་གོང་ནས་ཨ་ནི་བཀའ་བརྒྱུད་ཀྱི་བརྒྱུད་པ་འདུག་ག་ཅིག་མར་པ་མི་ལ་ལ་སོགས་པ་བྱོན་འདུག་ག་ཡིན་ན་ཡང་ཕྱིས་སུ་བཀའ་བརྒྱུད་པ་ལ་ཡང་ཅིག་གཙོ་བོ་ཅིག་དྭགས་པོའི་བཀའ་བརྒྱུད་བྱས་བྱས་ལབ་པ་མ་གཏོགས་པའི་གི་མར་པའི་བཀའ་བརྒྱུད་དང་ཅིག་མི་ལའི་བཀའ་བརྒྱུད་བྱས་བྱས་དེ་འདྲས་ཀྱི་འབོད་ཡག་གི་ལུགས་སྲོལ་ད་ག་ཙམ་ཅིག་མེད་པ་འདི་རྒྱུ་མཚན་ག་རེ་ལ་བརྟེན་ནས་བྱུང་བ་རེད་ཅེས་བྱས་ཞུས་པ་ཡིན་ན། སྤྱིར་བཏང་གི་ཅིག་དྭགས་པོ་བཀའ་བརྒྱུད་ཀྱི་རྩ་བའམ་འབྱུང་ཁུངས་དེ་ཨ་ནི་མར་པ་དང་མི་ལ་ལ་ཡང་ཐུག་བསྡད་ཡོད་རེད། དེ་ཡིན་པ་ཡིན་ན་ཡང་རྗེ་སྒམ་པོ་པ་ལ་མར་པ་ཡབ་སྲས་ནས་བརྒྱུད་པའི་གི་མན་ངག་དེ་ཚོ་ཡོད་པའི་སྟེང་དུ། སྐབས་དེ་དུས་དྭགས་པོ་རིན་པོ་ཆེ་ཁོ་རང་ཞལ་བཞུགས་པའི་སྐབས་ལ་ཡ་བོད་ལ་ཡ་བའི་ཡོངས་སུ་གྲགས་པའི་གི་ད་ཅིག་ཆོས་བརྒྱུད་རུ་གཅིག་དེ་ག་རེ་ཟེར་ན་བཀའ་གདམས་པ་རེད། དེ་ནས་ཡིན་དུས་ཙང་ནས་དྭགས་པོ་རིན་པོ་ཆེ་གིས་བཀའ་གདམས་པའི་སྐྱེས་བུ་གསུམ་གྱི་ལམ་རིམ་དེ་ཚོ་གསན་བཞེས་གནང་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་དེ་མི་ལ་ནས་བརྒྱུད་པའི་ཕྱག་ཆེན་ཅིག་ཐབས་གྲོལ་གྱི་གདམས་ངག་དང་། ད་ནང་བཞིན་གྱི་བཀའ་གདམས་པ་ནས་བརྒྱུད་པའི་གི་ད་སྐྱེས་བུ་གསུམ་གྱི་ལམ་རིམ་འདི་ཟུང་དུ་འབྲེལ་ནས་གོ་རིམ་དང་ཞིབ་ཚགས་ལྡན་པའི་སྒོ་ནས་ཅིག་སློབ་མ་སྐྱོང་སྟངས་དང་། ད་ནང་བཞིན་ཚོགས་པ་དང་སྒྲིག་འཛུགས་ལྡན་པའི་སྒོ་ནས་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་བ་ལ་བརྟེན་བྱས་ནས། ཨ་ནི་བཀའ་བརྒྱུད་ཀྱི་བསྟན་པ་དེ་དར་རྒྱས་ཡོང་ཡག་ལ་ཡང་ཅིག་ནུས་པ་སྔར་ལས་ལྷག་པ་ཅིག་ཐོན་པ་ཡིན་པ་ཡིན་དུས་ཙང་ནས། ཨ་ནི་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡང་ཅིག་དྭགས་པོའི་བཀའ་བརྒྱུད་བྱས་བྱས་ཅིག་སྐད་གྲགས་ཆེན་པོ་བྱུང་བསྡད་པ་ཅིག་དང་། ད་ནང་བཞིན་ཅིག་དྭགས་པོའི་བཀའ་བརྒྱུད་ཟེར་ཡག་འདི་ཅིག་བཀའ་བརྒྱུད་པ་ཡོངས་ཀྱི་པའི་ཚབ་མཚོན་གྱི་མིང་འདྲ་པོ་ཅིག་མཚོན་བྱེད་ཀྱི་མིང་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་ཆགས་སོང་བ་འདྲ་པོ་ཅིག་དེ་འདྲ་ཅིག་རེད་ཡོད་རེད། བཀའ་བརྒྱུད་པ་ལབ་དུས་ཙང་ལམ་སང་ཅིག་དྭགས་པོའི་བཀའ་བརྒྱུད་ལ་གོ་འགྲོ་ཡག་འདྲ་པོ་ཅིག་དེ་འདྲ་ཅིག་བྱུང་ཡིན་པ་རེད། དེ་འདྲ་ཞིག་བྱུང་བ་དེ་ཡང་ཅིག་ག་རེ་ཞུ་དགོས་རེད་ད། ག་རེ་ཞུ་དགོས་རེད་ད། རྗེ་བཙུན་མི་ལ་རས་པས་ཀྱིས་རྗེ་སྒམ་པོ་པ་ལ་ཡང་ཨ་ནི་མ་འོངས་པ་ལ་ཡང་ཅིག་ངས་མི་ལའི་སྒྲུབ་བརྒྱུད་མི་ཟེར་བར་ཁྱོད་དྭགས་པོའི་བཀའ་བརྒྱུད་ཟེར་བ་ཅིག་ཡོང་གི་རེད་བྱས་བྱས་ལུང་བསྟན་གནང་བ་དང་། ད་ནང་བཞིན་གྱི་ཨ་ནི་ཡང་མི་ལ་རས་པའི་གི་གསུང་གི་ནང་ལོགས་ལ་མི་ལ་རས་པ་གིས་ག་རེ་གསུངས་ཡོད་རེད་ཟེར་ཞུས་པ་ཡིན་ན། ཁོ་བོ་རྣལ་འབྱོར་པ་ཡིན་པ་ལ། ཁོ་བོའི་རྗེས་སུ་རབ་ཏུ་བྱུང་བ་མང་པོ་ཡོང་བར་འདུག་ཨ་ནི་ལྷ་རྗེ་སྟོན་པ་དེ་སེམས་ཅན་དཔག་ཏུ་མེད་པ་ལ་ཕན་ཐོགས་པར་འདུག་ཁོ་བོས་ཀྱང་སངས་རྒྱས་ཀྱི་བསྟན་པ་ལ་བྱ་བ་བྱས་སོ་བྱས་བྱས། ད་གང་ལྟར་ཅིག་སྒམ་པོ་པ་ལ་ཡང་ཐུགས་རེ་ཆེན་པོ་ཅིག་གནང་ཡག་གི་རྒྱུ་མཚན་དེ་ཡང་གནད་འགག་དེ་འདྲ་ཅིག་ལ་ཡང་ཐུག་བསྡད་ཡག་འདྲ་པོ་ཅིག་དང་རྒྱུ་མཚན་དེ་འདྲ་ཅིག་ལ་ཡང་ཐུག་བསྡད་ཡག་འདྲ་པོ་ཅིག་རེད་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ན་ད་གང་ལྟར་ཅིག་མར་མི་དྭགས་གསུམ་བྱས་བྱས་ད་བཀའ་བརྒྱུད་ཀྱི་སྤྱི་མེས་གསུམ་གྱི་ནང་ནས་ཅིག་མཛད་པ་འཕྲིན་ལས་རྒྱ་ཆེ་ཤོས་ཟེར་ན་འདྲ་འདུག་ཡང་ན་ཅིག་ ཅིག་གི་བཀའ་བརྒྱུད་ཀྱི་བསྟན་པ་དཔེ་དར་ཞིང་རྒྱས་པ་མཛད་མཁན་གཙོ་བོ་གཅིག་དེ་དྭགས་པོ་རིན་པོ་ཆེ་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ད་དྭགས་པོ་རིན་པོ་ཆེ་ལ་དེ་འདྲའི་གི་དཔེ་ཅིག་མཛད་པ་འཕྲིན་ལས་རྒྱ་ཆེན་པོ་ཡོང་ཡ་ཅིག་ཡོང་བའི་གི་རྒྱུ་མཚན་འདྲ་པོ་ཅིག་དང་། དེ་ཡོང་དགོས་ཡག་གི་ཆ་རྐྱེན་འདྲ་པོ་དེ་ག་རེ་ཡོད་རེད་ཟེར་བྱས་དྲིས་པ་ཡིན་པ་ཡིན་ན། ད་དེ་སྤྱིར་བཏང་གི་ཅིག་མངོན་གྱུར་དང་ལྐོག་གྱུར་གྱི་གནས་ཚུལ་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ད་དེའི་ནང་བཅས་པའི་ལྐོག་གྱུར་གྱི་ཆ་ནས་བྱས་པ་ཡིན་ན། ཅིག་སྔོན་གྱི་ཐུགས་བསྐྱེད་དང་སྨོན་ལམ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་བསྡད་པ་དེ་ད་བཤད་མ་དགོས་པ་བྱས། ད་ཡིན་ན་ཡང་དེ་ང་ཚོ་ཅིག་ཐུན་མོང་གི་སྐྱེ་བོའི་གི་ཅིག་ཚུ་རོལ་མཐོང་བའི་སྐྱེ་བོ་དེ་ཚོས་ཧ་གོ་ཐུབ་ཀྱི་མ་རེད་པ། ཡིན་ན་ཅིག་ཐུན་མོང་གི་སྣང་ཚུལ་གྱི་དབང་དུ་བྱས་པ་ཡིན་པ་ཡིན་ན། ད་རྗེ་མར་པ་དེ་ག་འདྲ་ཅིག་རེད་ཞུས་པ་ཡིན་ན། རྗེ་མར་པ་དེ་ཅིག་གྲོང་པའི་ཕ་རྒན་གྱི་རྣམ་པར་བཞུགས་ནས་རེད་པ། ཅིག་རྗེ་བཙུན་མི་ལ་རས་པ། དེ་ནས་མར་པ་འཚོལ་ག་ཅིག་ལྷོ་བྲག་ལ་ཡོང་པའི་སྐབས་ལ་ཡ། ལྷོ་བྲག་གི་ལུང་པའི་མི་དེ་ཚོས་ཀྱིས་ཨ་ནི་ཅིག་སྐྱེས་མཆོག་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་བ་ག་པར་ཡོད་རེད་བཀའ་འདྲི་གནང་དུས་ཙང་ནས། ཨ་ནི་ཁོ་ཚོས་ཀྱིས་སྒྲ་སྒྱུར་གྱི་རྒྱལ་པོ་མར་པ་ཟེར་ཡ་དེ་རྩ་ནས་གོ་མྱོང་མེད། ཨ་ཁུ་བློ་གྲོས་ཟེར་ཡ་ཅིག་ཡོད་རེད་ཟེར་ཡ་ཅིག་དེ་འདྲས་ཀྱི་སྐད་ཆ་བྱུང་འདུག་བ། དེ་ནས་ཡིན་དུས་ཙང་ནས་ད་ག་འདྲ་ཅིག་ཕར་ལྟ་ས་ལ་ཡ་ཅིག་གྲོང་པའི་ཕ་རྒན་གྱི་རྣམ་པའི་བཟོ་འདྲ་བྱས་བྱས་བཞུགས་བསྡད་པའི་གི་ལོ་རྒྱུས་ཡོད་རེད། ད་ནང་བཞིན་སྐུ་མདུན་ལ། མར་པའི་སྐུ་མདུན་ལ་ཡང་སློབ་མ་གནད་དང་ལྡན་པ་དེ་འདྲས་བཅར། དཔེར་ན་མི་ལ་རས་པ་ནང་བཞིན་མི་ལ་རས་པ་དེ་ཨ་ནི་ལ་སྟོད་ཀྱི་ཕྱོགས་ནས་ཡར་ལྷོ་བྲག་ལ་ཡར་བཅར་བ་རེད་པ། དེ་བཅར་ཡོང་དུས་ཙང་དེ་ལ་ཡང་ཅིག་གསང་སྔགས་ཀྱི་སྨིན་གྲོལ་གྱི་གདམས་ངག་གནང་བ་མ་གཏོགས་པའི་གི་ཡང་ཅིག་དགོན་པ་དེ་འདྲའི་བཙུགས། ད་ནང་བཞིན་ཅིག་སློབ་མའི་གི་ཚོགས་པ་དང་སྒྲིག་འཛུགས་ཕར་བཙུགས་བྱས། དེ་འདྲའི་བའི་སློབ་མ་བསྐྱངས་པའི་གི་ལོ་རྒྱུས་ཕལ་ཆེར་མེད་པ་ཡིན་པ་རེད། དེ་ནས་ཅིག་སྲས་མཁར་དགུ་ཐོག་ལ་སོགས་པ་དེ་ཚོ་ནི་སྐབས་དེ་དུས་ཅིག་མར་པ་ལོ་ཙཱ་བ་དང་ཨ་ནི་ཅིག་སྲས་དར་མ་མདོ་སྡེ་ལ་སོགས་པ་དེ་ཚོའི་གི་བཞུགས་གནས་ཀྱི་ཁང་པ་ཙམ་རེད་མ་གཏོགས་པའི་གི་ཅིག་གདན་སའི་གི་ཐ་སྙད་དེ་ཚོ་མེད་པ་ཡིན་པ་རེད། ཅིག་གདན་སའི་ཐ་སྙད་དེ་ཚོ་ད་ཕྱིས་སུ་བྱུང་བསྡད་པ་ཅིག་རེད་པ། བཀའ་བརྒྱུད་ཀྱི་གདན་ས་ཟེར་བ་དེ་འདྲའི་ཐ་སྙད་བྱུང་བསྡད་ཕྱིས་སུ་བྱུང་བསྡད་པ་ཅིག་རེད་པ། སྐབས་དེ་དུས་ཙང་ད་ཁོང་རང་གི་བཞུགས་སའི་གི་ཁང་པ་རེ་ཅིག་རེད་མ་གཏོགས་པའི་དམིགས་བསལ་གྱི་ཅིག་གདན་ས་ཟེར་ཡ་ཚོ་གང་ཡང་ཡོད་མ་རེད། ཨ་ནི་རྗེ་བཙུན་མི་ལ་རས་པ་ནི་དེ་བས་ཀྱང་གི་ད་གང་ལྟར་བྱ་བྲལ་གྱི་སྤྱོད་པ་མཛད་ནས། རི་ནས་རི་ལ་བཞུད། རི་ནས་རི་ལ་འཕོས་ནས་ད་གང་ལྟར་ཕལ་ཆེར་ལོ་42ཀྱི་རིང་ལ་ཡ་རི་ལ་བཞུགས་པ་རེད་ཟེར་བྱས་དེ་འདྲའི་གི་གསུང་སྲོལ་འདུག་བ། ད་གང་ལྟར་ཅིག་གནས་ངེས་མེད་ཅིག་རི་ཁྲོད་དབེན་པ་རྐྱང་རྐྱང་ལ་ཕེབས་ནས། འདི་ཕེབས་པའི་ཞོར་ལ་ཡང་ཅིག་སློབ་མ་དེ་ཚོ། སློབ་མ་ཅིག་སྣོད་ལྡན་དེ་འདྲའི་རྗེས་སུ་འཛིན་པ་མ་གཏོགས་པའི་གི་གནས་གཅིག་ལ་ཕར་བཞུགས་བྱས། དེ་ནས་ཅིག་ད་སློབ་མ་དེ་ཚོ་འཁོར་སློབ་མ་བསྡུ་ཡག་ལ་སོགས་པ་དེ་ཚོའི་གི་མཛད་པ་གནང་ཡོད་མ་རེད། མ་གནང་བ་ཙམ་དུ་མ་ཟད་པའི་ཡང་ཅིག་གཞིས་ཆགས་ནས་ཅིག་དགོན་པ་བཙུགས་ཡག་དང་ཅིག་ད་ནང་བཞིན་གྱི་སློབ་མ་བསྡུ་ཡག་ལ་སོགས་པ་དེ་ཚོ་ལ་ཐུགས་ཀྱི་མཉེས་པོ་བཞག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་རྗེ་བཙུན་མི་ལ་རས་པ་ཅིག་ཕེབས་པའི་རྗེས་ལ་ཡང་ཅིག་རྗེ་བཙུན་མི་ལ་རས་པ་འདིར་བྱོན་པ་རེད། འདིར་བཞུགས་པ་རེད་ཟེར་ཡ་དེ་ཚོ་ཅིག་ཕུག་པ་སྟོང་པ་དེ་འདྲས་དང་རི་སྟོང་ལུང་སྟོང་དེ་འདྲས་མ་གཏོགས་པའི་གི་ཨ་ནི་ཅིག་ཕལ་ཆེར་ཁང་པ་ཟེར་ཡ་ཅིག་ཕལ་ཆེར་འཛུགས་ས་མེད་བསྡད་པ་འདྲ་ཞིག་ཆགས་བསྡད་ཡོད་རེད། ཡིན་ན་ད་ཅིག་ཕྱིས་སུ་རྗེ་བཙུན་ཕེབས་བཞུགས་གནང་སའི་གི་ཅིག་གནས་དེ་ཚོ་ལ་ཡང་དགོན་པ་བཏབ་པ་དེ་འདྲས་དང་ཡང་ཅིག་ཁང་པ་བརྒྱབ་པ་རེད་པ་དེ་འདྲས་བྱུང་ཡོད་རེད་པ། ད་དེ་ཚོ་ཕྱིས་སུ་བྱུང་བ་རེད་མ་གཏོགས་པའི་གི་ག་རེ་ཞུ་རེད་ད། སྐབས་དེ་རྗེ་བཙུན་མི་ལ་རས་པ་བཞུགས་བསྡད་པའི་སྐབས་ལ་ཡང་དེ་འདྲ་བྱུང་ཡོད་མ་རེད། ད་དེ་ནས་རྗེ་སྒམ་པོ་པ་དེ་ཨ་ནི་རྗེ་བཙུན་མར་པ་དང་ཨ་ནི་མི་ལ་རས་པ་གཉིས་ཀ་དང་མི་འདྲ་བ་བྱས་བྱས། གཙོ་བོ་དེ་མི་འདྲ་བ་དེ་ག་རེ་ཟེར་ན་རྟེན་གྱི་ཆ་ནས་མི་འདྲ་བ་བྱས། མར་པ་ཡིན་ནའི་རེད། མི་ལ་ཡིན་ནའི་རེད། རྟེན་གྱི་ཆ་ནས་ད་དགེ་བསྙེན་ཟེར་ནའི་འདྲ་འདུག་ཁྱིམ་པ་རེད་པ། ཡིན་ན་ཡང་དེ་ནས་དྭགས་པོ་རིན་པོ་ཆེ་དེ་ རབ་བྱུང་རེད། རབ་བྱུང་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ཅིག་དགུང་ལོ་20་རྩ་གྲངས་ནས་རབ་ཏུ་བྱུང་ནས་ཨ་ནི་གྲྭ་པའི་གི་སྒྲིག་འཛུགས་ནང་ལོགས་ལ་ཞུགས། ཞུགས་པ་ཙམ་དུ་མ་ཟད་པའི་གི་སྐབས་དེ་དུས་ཙང་ནས་འདུལ་ཁྲིམས་ལ་ཡང་པའི་དང་ཞེན་ཆེན་པོ་ཡོད་བསྡད་པའི་གི་དབུ་རུ་འཕན་པོའི་ཕྱོགས་ལ་ཡང་ཕེབས་ནས། ད་བཀའ་གདམས་པའི་གི་བསྟན་པ་དར་བསྡད་སའི་གི་བཀའ་གདམས་པའི་བསྟན་པའི་འབྱུང་ཁུངས་དེ་ད་འཕན་པོ་རེད་བ། དེ་ནས་ཡིན་དུས་ཙང་ནས་དབུ་རུ་འཕན་པོའི་ཕྱོགས་ལ་ཡང་ཕེབས་བྱས་ནས་བཀའ་གདམས་པའི་དགོན་སྡེ་དེ་ཚོའི་ནང་ལོགས་ལ་ཡང་ཁོང་བཞུགས། ཨ་ནི་ཅིག་བཀའ་གདམས་པའི་མན་ངག་མང་པོ་ཨ་ནི་གསན་བཞེས་གནང་། དེ་ནས་རྗེ་བཙུན་མི་ལ་རས་པའི་སྐུ་མདུན་ལ་ཡང་བཅར་དུས་ཙང་ནས་ཕལ་ཆེར་ཟླ་བ་13་ཙམ་བཞུགས་རེད། ཟླ་བ་13་ཙམ་ཅིག་རྗེ་བཙུན་མི་ལ་རས་པའི་སྐུ་མདུན་ལ་ཡང་བཞུགས་བྱས། ཨ་ནི་རྗེ་བཙུན་དང་ཞལ་མཇལ་ཚར་བའི་རྗེས་སུ་ཡིན་ན་ཡང་བཀའ་གདམས་པའི་སློབ་མ་མང་པོ་བསྟེན། སྐབས་དེ་དུས་ཙང་ནས་ཨ་ནི་བོད་ལ་ཡང་ཅིག་སྔགས་རྐྱང་པ་ཉམས་ལེན་བྱེད་ཡག་དང་ཅིག་མདོ་རྐྱང་པ་ཉམས་ལེན་བྱེད་ཡག་གི་ཅིག་ལུགས་སྲོལ་ཟེར་ན་འདྲ་འདུག་དར་སྲོལ་རུ་ཆེན་པོ་ཞེ་དྲག་ཅིག་ཡོད་བསྡད་པའི་སྐབས་དེ་ཡིན་པ་འདྲ། ཡིན་ན་ཡང་ཨ་ནི་རྗེ་སྒམ་པོ་པས་ཀྱིས་ཨ་ནི་ཅིག་མདོ་སྔགས་ཟུང་འབྲེལ་ཟེར་ན་འདྲ་འདུག་གང་ལྟར་སྔར་སྐུ་པའི་གཞོན་པའི་སྐབས་ལ་ཡང་སྦྱངས་བཞག་པའི་གི་བཀའ་གདམས་པའི་གི་ཉམས་ལེན་དང་། ཨ་ནི་ཕྱིས་སུ་རྗེ་བཙུན་མི་ལ་རས་པའི་སྐུ་མདུན་ནས་ཐོབ་པའི་ཐབས་གྲོལ་གྱི་མན་ངག་གཉིས་ཀ་གཅིག་གིས་གཅིག་མ་དོར་བའི་སྒོ་ནས་ད་གང་ལྟར་ཅིག་ཟུང་འབྲེལ་དུ་ཉམས་ལེན་གནང་ཡོད་པ་དང་། ད་ག་ནང་བཞིན་གྱི་ཕྱིས་སུ་རྗེ་བཙུན་མི་ལ་རས་པའི་གི་ལུང་བསྟན་ནང་བཞིན་བྱས་བྱས། ཨ་ནི་དྭགས་ལྷ་སྒམ་པོ་ལ་ཡང་ཕེབས། ཨ་ནི་དྭགས་ལྷ་སྒམ་པོ་ལ་ཕེབས་ནས། ཨ་ནི་ཅིག་དྭགས་ལྷ་སྒམ་པོ་ལ་ཡང་ཅིག་རི་ཁྲོད་དང་དགོན་པ་ཕྱག་བཏབ་བྱས་ནས་ཨ་ནི་དེ་ལ་ཡང་གཏན་འཇགས་བྱས་ཅིག་བཞུགས། ཨ་ནི་གཏན་འཇགས་བྱས་ཅིག་བཞུགས་ནས་ཨ་ནི་ཕྱིས་སུ་ཅིག་དབུས་གཙང་ཁམས་གསུམ་ནས་འཁོར་སློབ་མ་མང་པོ་འདུས་ནས། ད་དེ་འདུས་དུས་ཙང་ནས་འཁོར་སློབ་མ་དེ་ཚོ་ལ་ཡང་མར་གདམས་ངག་གནང་དུས་ཙང་ནས། གདམས་ངག་རུ་གནང་སྟངས་དེ་ག་འདྲས་གནང་རེད་ཞུས་པ་ཡིན་ན། ཨ་ནི་ཐུན་མོང་ལ་ཡང་ཅིག་ཐུན་མོང་དང་ཚོགས་ཆོས་སུ་གཙོ་བོ་དེ་ཇོ་བོ་བཀའ་གདམས་པའི་སྐྱེས་བུ་གསུམ་གྱི་ལམ་རིམ་གྱི་སྒོ་ནས་ཅིག་མར་ཁྲིད་རུ་གནང་། དེ་ཁྲིད་གནང་ནས་ཅིག་ད་ཅིག་མི་རྟག་པ་དང་ཅིག་འཁོར་བའི་ཉེས་དམིགས་ལས་རྒྱུ་འབྲས་ལ་སོགས་པའི་སྒོ་ནས་ད་གང་ལྟར་ཅིག་རྒྱུད་ལེགས་པར་སྦྱངས་ཚར་བའི་རྗེས་ལ་ཡང་ཨ་ནི་གཞི་ནས་ཅིག་ཕྱག་ཆེན་གྱི་ཁྲིད་བཏབ་པར་མཛད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཅིག་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་ད་དྭགས་པོ་རིན་པོ་ཆེ་གི་དྭགས་པོ་བཀའ་བརྒྱུད་འདི་ཅིག་བཀའ་ཕྱག་ཆུ་བོ་གཉིས་འདྲེས་ཀྱི་བརྒྱུད་པ་རེད་ཟེར་བྱས་ལབ་དགོས་ཡག་གི་རྒྱུ་མཚན་རེད་པ། དེ་དེ་འདྲ་ཞིག་ལ་ཐུག་བསྡད་ཡོད་རེད། དྭགས་པོ་རིན་པོ་ཆེ་གི་བཀའ་འབུམ་ནང་ལོགས་ལ་ཡིན་པ་ཡིན་ན་དྭགས་པོ་རིན་པོ་ཆེ་གིས་ག་རེ་གསུངས་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟ་མི་ལ་བག་རེ་ཕན་པ་འདི་ཨ་ནི་བཀའ་གདམས་པ་ལ་བརྟེན་ནས་ཕན་ཐོགས་པ་ཡིན། ནཱ་རོའི་གདམས་ངག་བཤད་པ་མང་སྟེ་བཀའ་གདམས་དང་མ་འབྲེལ་ན་ཕན་པ་བག་ཉུང་ཟེར་ཞིང་དེ་འདྲ་གསུངས་ཡོད་རེད། ད་ག་རེ་ཟེར་ན་དེ་ག་ད་ལྟ་ང་མི་ལ་ཡང་ཏོག་ཙམ་ཅིག་ཕན་ཐོགས་ཡོད་པ་དེ་ཇོ་བོ་བཀའ་གདམས་པ་ལ་བརྟེན་ནས་ཨ་ནི་ཕན་ཐོགས་ཡོང་གི་འདུག་རྗེ་ནཱ་རོ་པའི་གི་གདམས་ངག་དེ་བཤད་པ་རྒྱ་ཆེ་བ་རེད་དེ། ཡིན་པ་ཡིན་ན་ཡང་ཅིག་བཀའ་གདམས་པའི་མན་ངག་དང་མ་འབྲེལ་ན། ཅིག་བཀའ་གདམས་པའི་གི་ཅིག་ཐུན་མོང་གི་ལམ་སྦྱང་དེ་ཚོ་སྔོན་དུ་མ་སོང་ན་ཨ་ནི་ཕན་ཐོགས་ཞེ་དྲག་ཡོང་གི་མི་འདུག་ཟེར་ཞིང་། དེ་འདྲས་གསུངས་བཞག་པ་ཡང་དེ་འདྲས་འདུག་ཨ་ནི་དེའི་སྒང་ལ་ཡང་ད་དུང་རྗེ་སྒམ་པོ་པའི་ཁྱད་ཆོས་རུ་གཅིག་ག་རེ་ཟེར་ན། སྔར་ཅིག་མར་པ་དང་མི་ལ་དེ་ཚོའི་གི་སྐུ་དུས་ལ་ཡང་ཅིག་ཕྱག་རྒྱ་ཆེན་པོ་དེ་གཙོ་བོ་ཅིག་ཐབས་ལམ་དང་འབྲེལ་ནས་ཉམས་ལེན་གནང་གི་ཡོད་རེད། སྔགས་ཀྱི་ལམ་དང་འབྲེལ། ཐབས་ལམ་དང་འབྲེལ། དེའི་ནང་ནས་ཅིག་གཏུམ་མོ་ལ་སོགས་པའི་ཐབས་ལམ་དང་འབྲེལ་ནས་ཉམས་ལེན་གནང་གི་ཡོད་རེད། ཨ་ནི་རྗེ་སྒམ་པོ་པས་ཀྱི་མདོ་ལམ་དང་མཐུན་པའི་ཅིག་ཕར་ཕྱིན་གྱི་ལྟ་བ་ལ་ཡང་ཅིག་ལྷན་ཅིག་སྐྱེས་སྦྱོར་ཞེས་པའི་གི་མཚན་བཏགས་པར་མཛད་ནས། དེ་ནས་ཅིག་དབང་བསྐུར་བ་ལ་སོགས་པ་ལ་མ་ལྟོས་པར། ཐད་ཀར་ཐད་ཀར་བའི་ཅིག་བློ་གསར་དང་ཅིག་བཙུན་ཆུང་མང་པོ་ལ་ཡང་བའི་མངོན་སུམ་ལམ་བྱེད་ཀྱི་སྒོ་ནས་ སེམས་ངོ་སྤྲད་པར་མཛད་པ། ཡིན་དུས་ཙང་ནས་ཅིག་མདོ་ལུགས་ཕྱག་ཆེན་ཟེར་ཡག་འདྲ་པོ་དང་། ཨ་ནི་ཅིག་གྲོལ་ལམ་ཕྱག་རྒྱ་ཆེན་པོ་ཟེར་ཡག་དེ་དེ་འདྲ་བྱས་ཅིག་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ལ་ཡང་ཅིག་སྐབས་དེ་དུས་ཙང་ནས་ཅིག་མཚན་ཉིད་པའི་དགེ་བཤེས་དེ་འདྲའི་ཁ་ཤས་ཀྱིས་ཅིག་མཚན་ཉིད་སྦྱངས་བསྡད་མཁན། མདོ་སྦྱངས་བསྡད་མཁན་དེ་འདྲའི་དགེ་བཤེས་ཁ་ཤས་ཀྱིས་དྭགས་པོ་རིན་པོ་ཆེ་ལ་ཡ་ཨོ་ད་དྭགས་པོ་རིན་པོ་ཆེ་གིས་མི་ཅིག་དཔེ་ཆ་སློབ་གཉེར་བ་མང་པོ་ཅིག་པའི་ཆུད་ཟོས་སུ་བཏང་ནས་པའི་དེ་འཕྲོ་བརླག་བཏང་སོང་། དེ་འདྲའི་བྱས་བྱས་སྐུར་བ་བཏབ་མཁན་ཟེར་ན་འདྲ་འདུག་སྐྱོན་བརྗོད་རུ་བྱེད་མཁན་དེ་འདྲས་མང་པོ་བྱུང་བ་རེད། དེ་ལ་ཡང་ཨ་ནི་ཅིག་དྭགས་པོ་རིན་པོ་ཆེ་གིས་ཨོ་ད་ཅིག་མཚན་ཉིད་པ་དེ་ཚོས་ང་ལ་བཀའ་བཀྱོན་དེ་མང་པོ་གནང་གི་ཡོད་རེད། གནང་གི་ཡོད་རེད་དེ་ཡིན་ན་ཡང་ངས་ཀྱི་ད་ལྟ་བཙུན་ཆུང་ད་ཅིག་བཙུན་ཆུང་ཟེར་ན་བན་དེ་ཟེར་ན་འདྲ་འདུག་ད་ད་ག་ད་གྲྭ་པ་ཆུང་ཆུང་འདི་ཚོ་མ་འོངས་པ་ལ་ཡང་ཅིག་སེམས་ཅན་གྱི་འགྲོ་དོན་འཕེལ་བ་ཅིག་ཡོང་གི་རེད་ད་བྱས་བྱས། དེ་འདྲས་བྱས་བཀའ་གནང་པའི་གི་ལོ་རྒྱུས་ཡང་ཡོད་བསྡད་པ་ཡིན་པ་རེད། ད་ནང་བཞིན་གྱི་ཡང་སྐབས་གཅིག་ལ་ཡང་རྒྱལ་བ་ཁྱུང་ཚང་པ་བྱས་བྱས། ཁྱུང་ཚང་པ་ཟེར་ཡ་དེ་ང་ཚོ་རས་ཆུང་སྙན་བརྒྱུད་ཀྱི་བསྟན་པའི་བདག་པོ་རུ་ཆགས་བསྡད་ཡོད་རེད། རས་ཆུང་པའི་རྒྱལ་བ་རས་ཆུང་པའི་གི་སློབ་མའི་གཙོ་བོ་རུ་ཆགས་བསྡད་ཡོད་རེད། རས་ཆུང་སྙན་བརྒྱུད་ཀྱི་བསྟན་པའི་བདག་པོ། མ་གཞི་དང་པོ་ཁོ་རང་བཀའ་གདམས་པའི་དགེ་བཤེས་ཅིག་རེད་ཤག་ཨ་ནི་ཕྱིས་སུ་རས་ཆུང་པའི་སློབ་མའི་གཙོ་བོ་རུ་ཆགས་རེད། ད་ནང་བཞིན་ཕལ་ཆེར་རྗེ་སྒམ་པོ་པ་ཡང་བླ་མར་བསྟེན་ནས་ཅིག་རྗེ་སྒམ་པོ་པའི་སློབ་མའི་གྲས་ལ་ཞུགས་བསྡད་པ་ཞིག་རེད། བྱས་ཙང་རྒྱལ་བ་ཁྱུང་ཚང་པ་དེ་དང་ཁོང་ད་མཚན་ཉིད་སྦྱངས་བསྡད་མཁན་དགེ་བཤེས་ཤིག་ཡིན་དུས་ཙང་ཐོག་མར་ཁོང་གི་ཐུགས་ལ་ཡང་ག་རེ་དགོངས་པ་རེད་ལབ་ཡིན་ན། ཨ་ནི་ཅིག་ཨོ་ད་དྭགས་པོ་རིན་པོ་ཆེ་གིས་པའི་བཙུན་ཆུང་འདི་ཚོ་ལ་ཡང་པའི་ཐོས་བསམ་ཙམ་ཐོས་བསམ་ཏོག་ཙམ་ཅིག་བྱས་མ་བཅུག་བྱས། ཐོས་བསམ་ཏོག་ཙམ་བྱས་མ་བཅུག་བྱས་བྱས་པའི་སྒོམ་རྐྱང་རྐྱང་བསླབས་ནས་སེམས་ངོ་རྐྱང་རྐྱང་སྤྲད་ནས་སྒོམ་ཏོག་སྒོམ་ཆགས་ངེས་བྱུང་བ་དེ་རེ་རྐྱང་རྐྱང་བསླབས་ནས་དེ་འདྲའི་བྱས་བྱས། ག་རེ་ཞུ་རེད་ཅིག་ག་རེ་ཞུ་རེད་ད་ཅིག་བྱས་པ་ཡིན་ན་ཕལ་ཆེར་འདི་ཚོར་ཅིག་ཡོན་ཏན་རུ་སྐྱེ་གི་ཡོད་ན། ད་འདི་ཚོ་ལ་ཅིག་བློ་སྐྱེད་རུ་གས་ཡོང་གི་ཡོད་ན། ཡར་རྒྱས་རུ་འགྲོ་གི་ཡོད་ན་བསམ། དེ་འདྲའི་གི་དོགས་པ་ཐེ་ཚོམ་རུ་བྱུང་བ་རེད། དེ་དོགས་པ་ཐེ་ཚོམ་བྱུང་ནས་ཨ་ནི་ཉི་མའི་གུང་ལ་ཡང་དེ་འདྲའི་གི་དོགས་པ་ཐེ་ཚོམ་བྱུང་། དེའི་ནུབ་མོ་ལ་ཡང་དེའི་གི་མཚན་མོ་ལ་ཡང་ཁོ་རང་རྨི་ལམ་ནང་ལོགས་ལ་ཡང་། རྨི་ལམ་མི་ཟེར་བཏང་ཅིག་རྨི་ལམ་དེའི་ནང་ལོགས་ལ་ཅིག་དྭགས་ལྷ་སྒམ་པོའི་གི་རི་ཐམས་ཅད་ག་རེ་ཟེར་དེ། ཕུག་པས་གང་བསྡད་འདུག་རི་ཐམས་ཅད་པའི་ཕུག་པ་རྐྱང་རྐྱང་བྲག་ཕུག་རྐྱང་རྐྱང་གང་བསྡད་འདུག་བྲག་ཕུག་དེ་ཚོའི་ནང་ལོགས་ལ་ཡང་རིན་པོ་ཆེ་གི་པའི་མཆོད་རྟེན་མང་པོ་བཞུགས་འདུག་མང་ཆེ་དེ་རིན་པོ་ཆེ་གི་མཆོད་རྟེན་དེ་ཚོ་མང་ཆེ་དེ་ནི་བཟོས་ཚར་ཀྱོག་རེད་འདུག་བཟོས་ཚར་བ་དེ་དཔེ་མི་སྲིད་པའི་ཅིག་སྤུས་དག་པོ། ད་ག་ནང་བཞིན་པའི་ཅིག་དེ་གི་འོད་ཟེར་འཕྲོས་ནས་འོད་ཟེར་དེ་ཚོ་པའི་ནམ་མཁའ་ལ་ཁྱབ་པ་དེ་འདྲའི་རྐྱང་རྐྱང་འདུག་དེའི་ནང་ནས་ཡང་ཁ་ཤས་ཅིག་ཕྱེད་ཀ་བཟོ་ཚར་འདུག་ཡང་ཁ་ཤས་ད་ལྟ་པའི་ཅིག་བཟོས་མ་ཚར་བྱས་བྱས་ད་ག་རེ་ཞུ་ད་ལྟ་ཅིག་མཆོད་རྟེན་གྱི་བཟོ་ལྟ་རུ་དོད་ཟེར་བ་དེ་འདྲ་ཡོད་དེ་མང་པོ་འདུག་དེ་ལ་ཡང་ཨ་ནི་མི་མང་པོ་ཅིག་གིས་པའི་ཕྱག་འཚལ་ནས། དེ་ལ་མི་མང་པོ་ཅིག་གིས་ཕྱག་འཚལ་ནས་ཨ་ནི་དེ་ཚོས་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན་མི་མང་པོ་དེ་ཚོས་ཨོ་ད་འདི་ཚོ་པའི་འཇིག་རྟེན་ལྷ་དང་བཅས་པའི་གི་མཆོད་གནས་རེད། འཇིག་རྟེན་ལྷ་དང་བཅས་པའི་གི་མཆོད་པའི་གནས་རེད་བྱས་བྱས་དེ་འདྲས་ཅིག་མི་མང་པོ་ཅིག་གིས་དེ་འདྲས་རྐྱང་རྐྱང་ལབ་བསྡད་པ་རེད་ཅིག་དེ་འདྲས་ཅིག་རྨི་ལམ་ཅིག་རྨིས་པ་རེད། ད་དེ་རྨི་ལམ་དེ་རྨི་དུས་ས་དེའི་སང་ཉིན་དེ་ལ་ཡ་ཨ་ནི་ཁྱུང་ཚང་པ་ཁོང་ད་དེ་རྗེ་སྒམ་པོ་པ་ལ་ཅིག་ཞུ་དགོས་བསམ་ནས་ད་ཁོ་ཧ་རུ་ལས་བྱས། ད་ཁོ་རང་ཉི་མའི་གུང་ལ་ཡ་ད་དོགས་པ་རུ་བྱུང་བ་རེད་བ། དོགས་པ་ཐེ་ཚོམ་སྐྱེས་པ་རེད། ཨ་ནི་མཚན་ནངས་མོ་ལ་ཡ་ལམ་སང་དེ་འདྲས་ཀྱི་རྨི་ལམ་བཟང་པོ་ཞེ་པོ་ཅིག་བྱུང་བ་ཡིན་པ་ཡིན་དུས་ད་ཁོང་ངོ་མཚར་སྐྱེས་ནས་སྒམ་པོ་པའི་སྐུ་མདུན་ལ་ཡ་ཞུ་ག་བཅར། སྒམ་པོ་པའི་སྐུ་མདུན་ལ་ཞུ་ག་སོང་ནས་ཨ་ནི་དང་པོ་ཕྱག་འཚལ། སྒམ་པོ་པའི་སྐུ་མདུན་སླེབས་པ་དང་ལམ་སང་ཕྱག་འཚལ། ཕྱག་འཚལ་ནས་ད་ཁོང་གིས་སྒམ་པོ་པ་ལ་ཅིག་ག་རེ་ཞུ་དགོས་བསམ་དུས་ཙང་ནས་མ་ཞུས་གོང་ནས་ཨ་ནི་མ་སྒམ་པོ་པས་མ་བཀའ་གནང་ནས། ཨོ་ད་སྤྱིར་བཏང་ཁྱེད་རང་སྤྱིར་བཏང་གི་ད་ཅིག་མཚན་ཉིད་པ་དེ་ཚོས་ང་ལ་སྡང་པོ་ཡོད་རེད། མཚན་ཉིད་པ་ཅིག་དཔེ་ཆ་བ་དེ་ཚོས་ང་ལ་སྡང་པོ་བཞག་ཡོད་རེད། ལྷག་པར་དུ་ཁྱོད་ཀྱིས་ང་ལ་བརྙས་བཅོས་ཏོག་བཤད་སོང་ཨ། ད་བརྙས་བཅོས་དེ་བཤད་ནས་ཨ་ནི་པའི་ ངའི་བའི་གྲྭ་ཆུང་འདི་ཚོ་ལ་ཡ་ག་རེ་ཞུ་རེད། ཅིག་ག་རེ་ཞུ། སྒོམ་བཏབ། ཅིག་སེམས་ངོ་སྤྲོད་ཡག་དེ་ག་འདྲས་ཡིན་ན་ཟེར་ཏོག་ཅིག་དོགས་པ་རུ་བྱས་བརྙས་བཅོས་རུ་ཏོག་བཤད་སོང་ཨ། ཡིན་ན་ཡང་ཁྱོད་རང་གི་རྨི་ལམ་ནང་ལ་རྨིས་པ་ད་ག་རང་རེད་ད། ཁྱོད་རང་གི་རྨི་ལམ་ལ་རྨིས་པ་ད་ག་རང་རེད་ད། ད་ལྟ་ཅིག་ངའི་གི་ཅིག་སྤྲང་ཕྲུག་འདི་ཚོ་ཟེར་ན་ད་ག་རེ་ཞུ། ད་ཅིག་ངའི་གི་པའི་གྲྭ་ཆུང་འདི་ཚོ། གྲྭ་ཆུང་སྤྲང་ཕྲུག་འདི་ཚོ་མ་འོངས་པ་ལ་ཡང་པའི་འཇིག་རྟེན་ལྷ་དང་བཅས་པའི་མཆོད་གནས་ཅིག་ཡོང་གི་རེད་ད། དེ་འདྲ་ཡིན་དུས་ཙང་ནས། ངའི་རྩ་ལ་ཡོང་མཁན་ཚང་མ་ལོག་ཅིག་ག་རེ་ཞུ་ཅིག་ཆེ་ན་ཆེ་ཚིང་ཆུང་ན་ཆུང་ཚིང་ཟེར་ན་འདྲ་འདུག་གང་ལྟར་ཅིག་ངའི་རྩ་ལ་ཡོང་མཁན་ཚང་མ་ལོག་ཅིག་མི་ཆེ་ཆུང་མེད་པ་ཚང་མ་ལོག་ལ་ཅིག་རང་རང་སོ་སོའི་གི་འདོད་པ་ག་རེ་ཡིན་པ་ཡིན་ན་ཡང་དེ་འདོད་དོན་འགྲུབ་པ་རེད་པ་ཅིག་ཡོང་གི་རེད། མི་ཁ་ཤས་ཀྱིས་ང་ཅིག་བསྟན་པ་བསྣུབས་མཁན་རེད་ཟེར། དེ་འདྲས་ཡང་ལབ་ཀྱི་ཡོད་རེད། ཡིན་ན་ཡང་ཅིག་བསྟན་པའི་བདག་པོ་སུ་ཡིན། བསྟན་པ་ལ་སུས་ཕན་ཐོགས་བྱས། ཨ་ནི་ཅིག་སེམས་ཅན་གྱི་དོན་སུ་ཡིས་བྱས་མ་བྱས་དེ། དེ་ནས་ཅིག་ག་རེ་ཞུ་བ་ད་ཅིག་མ་འོངས་པ་ལ་ཡང་ཨ་ནི་གསལ་པོ་ཡོང་གི་རེད་ད་ཞེས་བྱས་འདུག་སེ་བྱས་བྱས་བཀའ་གནང་བའི་གི་ལོ་རྒྱུས་ཡོད་རེད། དེ་ནས་ཡིན་དུས་ཙང་ད་དེ་ཅིག་དྭགས་པོ་རིན་པོ་ཆེ་གི་ད་གང་ལྟར་ཅིག་ཕྱག་རྒྱ་ཆེན་པོའི་གི་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོའི་གི་བསྟན་པ་སྤེལ་བ་དང་། ད་ག་ནང་བཞིན་གྱི་ཅིག་ག་རེ་ཞུ་ད་ཅིག་སྐྱེ་བོ་མང་པོ་ཅིག་ལ་ཡ་ད་ཅིག་དཔེར་ན་བ་ལང་རྫི་ཟེར་མ་རེད་པས། ད་ཅིག་ར་རྫི་ལུག་རྫི་དེ་ཚོ་ལ་པའི་ཁྲིད་བཏབ་ནས། ཅིག་དཔེ་ཆ་རྩ་ནས་ལྟ་མྱོང་མེད་མཁན། ཡི་གེ་རྩ་ནས་ཀློག་མྱོང་མེད་མཁན་ར་རྫི་ལུག་རྫི་དེ་ཚོ་ལ་ཁྲིད་བཏབ་ནས་སེམས་ངོ་སྤྲད་ནས། དེ་ནས་ཅིག་རྟོགས་པ་སྐྱེས་པ་དེ་འདྲའི་གི་ལོ་རྒྱུས། ད་ག་ནང་བཞིན་གྱི་ཡང་ཨ་མ་རྒན་མོ་དེ་འདྲ་ལ་ཡང་ཅིག་སེམས་ངོ་སྤྲད་ནས་ཅིག་རྟོགས་པ་སྐྱེས་པའི་ལོ་རྒྱུས་ཞེ་དྲག་ཡོད་བསྡད་པ་ཡིན་པ་རེད། དེ་ཡིན་དུས་ཙང་ད་གང་ལྟར་ཅིག་དྭགས་པོ་རིན་པོ་ཆེ་ཁོ་རང་ལ་ཡང་ཅིག་ཁོ་རང་གི་ད་ཅིག་སྔོན་གྱི་ཐུགས་བསྐྱེད་སྨོན་ལམ་ཟེར་ན་འདྲ་འདུག་ཨ་ནི་ད་ག་ནང་བཞིན་གྱི་ཅིག་བྱིན་རླབས་ཀྱི་བབས་ཟེར་ན་འདྲ་འདུག་གང་ལྟར་ཡང་དཔེ་ཅིག་སེམས་ངོ་སྤྲད་སྟངས་ཁྱད་པར་ཅན་ཅིག་ཡོད་བསྡད་པ་ཡིན་པ་རེད། དེ་སེམས་ངོ་སྤྲད་སྟངས་ཁྱད་པར་ཅན་ཅིག་ཡོད་པ་ཡིན་པའི་དུས་སུ་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཅིག་སེམས་ཅན་ཅིག་མི་རྒན་གཞོན་མེད་པ། ཅིག་ཡོན་ཏན་ཆེ་ཆུང་གི་ཁྱད་པར་མེད་པ་ཚང་མ་ལ་ཅིག་ཁོང་གིས་ཕྱག་རྒྱ་ཆེན་པོའི་གི་ཅིག་སེམས་ངོ་སྤྲད་ཡོང་དུས་སེམས་ངོ་འཕྲོད་འགྲོ་ཡ་ཅིག་དེ་འདྲ་ཅིག་ཁྱད་ཆོས་ཡོད་བསྡད་པ་དེ་ཨ་ནི་དྭགས་པོ་རིན་པོ་ཆེ་ཁྱད་ཆོས་རུ་གཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་དང་དེ་བཞིན་གྱི་ད་ཅིག་ང་ཚོ་ད་ཅིག་ཚང་མས་མཁྱེན་གསལ་ནང་བཞིན་རེད། ཨ་ནི་ཅིག་དྭགས་པོ་རིན་པོ་ཆེ་དེ་ཨ་ནི་ད་ག་རེ་ཞུ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱན་སྔ་ལ་ཡང་ཅིག་ཟླ་འོད་གཞོན་ནུར་གྱུར་ནས་ཨ་ནི་མདོ་ཏིང་ངེ་འཛིན་རྒྱལ་པོ་ཞུས། མདོ་ཏིང་ངེ་འཛིན་རྒྱལ་པོ་ཞུས་ནས་ཨ་ནི་དེའི་བསྟན་པ་སྤེལ་བ་ལ་ཅིག་ལུང་བསྟན་པ། ད་དེའི་གི་ལུང་བསྟན་ཡོད་པ་ནང་བཞིན་རེད། ད་དེ་ཚང་མས་མཁྱེན་གསལ་རེད། དེ་ཡིན་དུས་ཙང་ནས་ཨ་ནི་དྭགས་པོ་རིན་པོ་ཆེ་གིས་ཐེངས་གཅིག་ལ་ཡ་ཅིག་ཁོང་གི་ཅིག་ཐུགས་སྲས་སློབ་མ་མང་པོ་ཅིག་ཚོགས་བསྡད་པའི་གི་དུས་ཚོད་ཅིག་ལ་ཡ་མར་བཀའ་གནང་ནས། ཨ་ནི་ང་བཅོམ་ལྡན་འདས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་ལ་ཡ་ཨ་ནི་ཟླ་འོད་གཞོན་ནུ་ལ་ཡ་གྱུར་པ་ཅིག་དྲན་གྱི་འདུག་སྐབས་དེ་དུས་ཙང་ནས་ངས་མདོ་ཏིང་ངེ་འཛིན་རྒྱལ་པོའི་མདོ་དེ་ཞུས་ནས། ཨ་ནི་མ་འོངས་པར་ཏིང་ངེ་འཛིན་རྒྱལ་པོའི་མདོ་ཡི་དོན་སྤེལ་བ་ལ་ཅིག་ཁས་ལེན་རེ་བ་ཞུས། ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ན་ཡང་ད་ཅིག་བསྟན་པ་སྤེལ་བ་ལུང་བསྟན་པ་ནང་བཞིན། ཨ་ནི་ངས་ཨ་ནི་ཁྱེད་རང་ཚང་མ་ལ་ཅིག་ག་རེ་ཕྱག་རྒྱ་ཆེན་པོའི་ཏིང་ངེ་འཛིན་ལ་ཡང་བཀོད་ནས། ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཡང་བྱ་བ་ཆེན་པོ་བྱས་པ་ཡིན་བྱས་བྱས་དེ་འདྲས་པའི་བཀའ་གནང་བའི་ལོ་རྒྱུས་ཡོད་པ་དང་། ད་ག་ནང་བཞིན་གྱི་ང་ཚོས་ཅིག་ཞང་ཚལ་པའི་གི་བཀའ་འབུམ་ནང་ལོགས་ལ་ཡང་། སྤྱིར་བཏང་གི་གསང་སྔགས་བྱིན་རླབས་ཀྱི་ལམ། ཨ་ནི་སྒོས་སུ་རྗེ་བཙུན་ནཱ་རོ་པ་འདི་བྱིན་རླབས་ཀྱི་བརྒྱུད་པ་འབའ་ཞིག་དེ་འདྲ་ཅིག་རེད་དེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཡིན་ན་ཡང་ཁོང་གི་སློབ་མ་རྗེས་འཇུག་མང་པོ་ཅིག་གིས། ནཱ་རོ་པའི་སློབ་མ་རྗེས་འཇུག་མང་པོ་ཅིག་གིས་རྟོགས་པའི་ཡེ་ཤེས་ཀྱི་དོན་ལ་བློ་མ་ཁེལ་ནས་ཅིག་ག་རེ་ཞུ་བ་ད་ཅིག་ཅིག་སེམས་ངོ་སྤྲོད་ཡ་ཟེར་མ་རེད་པས། ད་ཅིག་ཐ་མལ་གྱི་ཤེས་པ་ལ་ཡ་ཅིག་ཕར་ངོ་སྤྲད་ནས། ངོ་སྤྲད་ཡ་དེ་ལ་བས་ཅིག་ཡིད་ཆེས་པོ་རུ་ཅིག་དང་བློ་བདེ་པོ་རུ་ཅིག་མ་བྱུང་བ་བྱས་བྱས། ཨ་ནི་ཅིག་མན་ངག་ཅིག་མདོ་རྒྱུད་ཀྱི་མན་ངག་མང་པོ་ཅིག་ལ་ཡ་བས་སྦྱངས་ནས། དེ་ནས་ཅིག་ཙག་གི་ཙིག་གི་མང་པོ་ཅིག་བྱས་ནས་ད་བྱས་བསྡད་པ་རེད་དེ། ཡིན་ན་ཡང་ཨ་ནི་སེམས་ངོ་འཕྲོད་ཡ་དེ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཅིག་བྱིན་རླབས་ཀྱི་ཡེ་ཤེས་ནང་ནས་ཤར་ནས་མངོན་སུམ་ལམ་དུ་བྱས་པའི་གི་བརྒྱུད་པ་དངོས་གནས་དེ་བླ་མ་རིན་པོ་ཆེ་ད་རྗེ་སྒམ་པོ་པ་འདི་ཁོ་ནའི་གི་བའི་བརྒྱུད་པ་འདི་ཟིན་བསྡད་མཁན་དེ་རྗེ་སྒམ་པོ་པ་དེ་རེད་འདུག་དེ་འདྲ་ཡིན་དུས་ཙང་ནས་རྗེ་སྒམ་པོ་པ་དེ་སྙིགས་མའི་གི་དུས་འདི་ལ་ཡ་བའི་སངས་རྒྱས་པའི་སྐུ་ཤ་རློན་པ་ཟེར་ན་འདྲ་འདུག་ཅིག་སངས་རྒྱས་སྤྲུལ་པའི་སྐུར་བྱོན་པ་ཐག་ཆོད་པ་ཡིན་བྱས་བྱས་དེ་འདྲས་ཀྱི་བའི་ག་རེ་ཞུ་ཡ་ཅིག་མ་བསྔགས་བརྗོད་ཟེར་ན་འདྲ་འདུག་ད་དེ་འདྲས་ཀྱི་ཆེ་བ་བརྗོད་པ་མཛད་པ་ཡིན་པ་རེད། ད་གང་ལྟར་དེའི་སྒོ་ནས་ད་མདོར་ན་ཅིག་སྒམ་པོ་པ་དེ་ཅིག་ཕྱག་རྒྱ་ཆེན་པོའི་གི་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོའི་བསྟན་པ། ད་དེང་སང་ཕྱག་རྒྱ་ཆེན་པོ་ཕྱག་རྒྱ་ཆེན་པོ་ཟེར་ཅིག་ང་རང་ཚོས་ཅིག་བཤད་བསྡད་ཡ་ཅིག་ཡོད་པ་འདི་གཙོ་བོ་དེ་རྗེ་སྒམ་པོ་པའི་གི་ད་ག་རེ་ཞུ་ལྷན་ཅིག་སྐྱེས་སྦྱོར་གྱི་མན་ངག་དེ་ཆགས་བསྡད་ཡོད་རེད་པ། དེ་རིང་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་ག་རེ་ཞུ་ཕྱག་རྒྱ་ཆེན་པོའི་བསྟན་པ་སྤེལ་ཡ་དེ། ལྷག་པར་དུ་ཅིག་མདོ་ལུགས་ཀྱི་ཕྱག་རྒྱ་ཆེན་པོའི་བསྟན་པ་སྤེལ་ཡ་དེ་རྗེ་སྒམ་པོ་པའི་གི་ད་ཁྱད་ཆོས་ཟེར་ན་འདྲ་འདུག་ཁོང་གི་མཛད་པ་ཐུན་མོང་མ་ཡིན་པ་ཅིག་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་ཡང་ཅིག་རྗེ་དྭགས་པོ་རིན་པོ་ཆེ་གིས་ཡང་ཅིག་གསང་སྔགས་ཀྱི་ཉམས་བཞེས་གནང་གི་ཡོད་མ་རེད་པས་ཟེར་ལབ་པ་ཡིན་པ་ན་གསང་སྔགས་ཀྱི་ཉམས་བཞེས་གནང་གི་ཡོད་པ། གནང་དང་གནང་། ཅིག་རྗེ་སྒམ་པོ་པའི་བཀའ་འབུམ་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཅིག་གསང་སྔགས་ཀྱི་བསྐྱེད་རྫོགས་ཀྱི་མན་ངག་མང་པོ་ཡོད་པ་དང་། ད་ག་ནང་བཞིན་གྱི་ཅིག་སློབ་མ་སྣོད་ལྡན་དེ་ཚོ་ལ་ཡིན་པ་ཡིན་ན་ཡང་རྗེ་མི་ལའི་གི་ལུགས་ལྟར་དུ་ཐབས་ལམ་གྱི་སྒོ་ནས་ཅིག་ཕྱག་རྒྱ་ཆེན་པོ་ངོ་སྤྲོད་གནང་བ་དང་། ད་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ད་ལྟ་སྒྲུབ་བརྒྱུད་ཀརྨ་ཀཾ་ཚང་གི་ད་ཅིག་སྲོལ་འབྱེད་དཔལ་ལྡན་དུས་གསུམ་མཁྱེན་པ་ལ་ཡང་དེ་ནས་རྗེ་སྒམ་པོ་པའི་གི་བསྐྱེད་རིམ་ལྷན་ཅིག་སྐྱེས་མ་དང་རྫོགས་རིམ་རླུང་སེམས་གཉིས་མེད་ཀྱི་གདམས་ངག་དེ་ཡང་རྗེ་སྒམ་པོ་པ་ནས་མར་གནང་བ་ཅིག་རེད་པ། དེ་ཡིན་དུས་ཙང་འདི་གི་དེ་ཚང་མ་ལོ་ཅིག་གསང་སྔགས་ཟབ་མོའི་གི་གདམས་ངག་རུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་སྒམ་པོ་པའི་གི་ཡང་ཅིག་གསང་སྔགས་ཀྱི་ཉམས་བཞེས་གནང་གི་ཡོད་མ་རེད་པས་ལབ་པ་ཡིན་ན་གསང་སྔགས་ཉམས་བཞེས་གནང་གི་ཡོད་མ་རེད་ཟེར་གི་རེད། གསང་སྔགས་ཀྱི་ཉམས་བཞེས་གནང་གི་ཡོད་རེད། གནང་དང་གནང་། གསང་སྔགས་ཀྱི་བའི་གྲུབ་ཐོབ་རུ་ཆེན་པོ་ཆགས་གནང་ཡོད་རེད་པ། དཔེར་ན་དེ་ལྟ་སྟེ། རྗེ་བཙུན་མི་ལ་རས་པའི་སྐུ་མདུན་ལ་ཡང་རྗེ་སྒམ་པོ་པ་ཕེབས་པའི་སྐབས་ལ་གཙོ་བོ་དེ་སྲོག་རྩོལ་གཏུམ་མོའི་གི་ཉམས་བཞེས་གཙོ་བོ་གནང་འདུག་པ། དེ་ཡིན་དུས་ཙང་ལོ་གཅིག་ལ་ཡང་གཏུམ་མོ་སྒོམ་པ་ཡིན་གསུངས་འདུག་ཟླ་བ་13་བཞུགས་རེད་པ། སྐུ་མདུན་ལ་ཡང་། མི་ལའི་སྐུ་མདུན་ལ་ཟླ་བ་13་བཞུགས་རེད་པ། དེའི་ནང་ད་ཅིག་ཟླ་བ་12་དེ་ཨ་ནི་ཅིག་གཏུམ་མོ་སྒོམ་བྱས་བཞུགས་འདུག་པ། དེ་ཡིན་དུས་ཙང་ནས་གསང་སྔགས་ཉམས་བཞེས་གནང་ཡོད་པ་དེ་དེ་བཤད་མ་དགོས་པ་རེད། མདོར་ན། མདོ་སྔགས་ཟུང་དུ་འབྲེལ། ཨ་ནི་ཅིག་གང་ཟག་གི་མདོ་སྔགས་ཟུང་འབྲེལ་གནང་། ད་ག་ནང་བཞིན་གྱི་གང་ཟག་གི་བློ་ཡི་རིམ་པ་དང་མཐུན་པའི་གི་ཅིག་ག་རེ་ཞུ་དགོས་རེད། སྐྱེས་བུ་གསུམ་གྱི་ལམ་རིམ་གྱི་ཁྲིད་གནང་། ད་ག་ནང་བཞིན་གདུལ་བྱ་རྒྱ་ཆེན་པོ་ལ་ཕན་པའི་གི་ད་གང་ལྟར་ཅིག་ཉམས་ལེན་གྱི་རིམ་པ་མང་པོ་ཅིག་གསར་གཏོད་མཛད་པ་དང་། ད་ག་ནང་བཞིན་ཅིག་སློབ་མ་ཡིན་པ་ཡིན་ན་ཡང་ཕལ་ཆེ་བ་དེ་རབ་ཏུ་བྱུང་བ་ཡིན་པ་དང་། ད་ག་ནང་བཞིན་དྭགས་ལྷ་སྒམ་པོ་ལ་ཡང་ཅིག་འདུལ་ཁྲིམས་དམ་པོ་ཡོད་པ་ལ་སོགས་པ་དེ་འདྲའི་གི་སྒོ་ནས་ཅིག་བསྟན་པ་སྤྱི་ཡི་འགྲོ་སྟངས་དང་མཐུན་པའི་སྒོ་ནས་བསྟན་པ་དར་ཞིང་རྒྱས་པ་མཛད་པའི་གི་སྟོབས་ཀྱིས་ཨ་ནི་ཅིག་མཛད་འཕྲིན་གཞན་དང་མི་འདྲ་བ་ཅིག་བྱུང་བསྡད་པ་ཅིག་རེད་བསམ་དྲན་གྱི་འདུག་དེ་རིང་ཡིན་དུས་ཙང་ནས་མདོར་ན་ད་དེ་རིང་ངས་ཞུ་ཡག་དེ་ག་རེ་ཟེར་ན། ད་ང་ཚོ་ཅིག་ནམ་རྒྱུན་ནས་ཅིག་ཁ་ནས་བཀའ་བརྒྱུད་པ་ཡིན་བཀའ་བརྒྱུད་པ་ཅིག་ཡིན་ཟེར་བྱས་ལབ་བསྡད་ཀྱི་ཡོད་རེད། དེ་ཡིན་ན་དོན་ལ་ད་བཀའ་བརྒྱུད་པ་ཟེར་ཡག་དེ་ག་འདྲ་ཅིག་ལ་བཀའ་བརྒྱུད་པ་ཟེར་གྱི་འདུག་འོ་ད་དེ་ཅིག་ངོ་སྤྲོད་རུ་མདོར་བསྡུས་རུ་ཅིག་ཞུ་ཐུབ་ན་ཡང་ཡག་པོ་མེད་འགྲོ་བསམ་དྲན་སོང་། གཞན་མ་གཏོགས་ཅིག་ང་ཚོའི་གི་དོན་དག་དེ་ནི་ཧ་མ་གོ། ཡིན་ནའི་ཅིག་ག་རེ་ཞུ་ཅིག་ཚིག་ཐ་སྙད་རུ་དེ་ལ་ཡང་ཞེན་པ་ཆེན་པོ་རུ་བྱས། དེ་རིང་དུས་ཙང་ནས་གཞན་དག་དང་མཉམ་དུ་ཅིག་ད་གང་ལྟར་ཅིག་ཐ་སྙད་ཀྱི་རྩོད་པ་རྐྱང་རྐྱང་ཤོད་དེ་ཡང་མ་གཏོགས་ཅིག་དོན་དུ་ཅིག་སོ་སོ་རང་ཉིད་ལ་ཡང་ཁ་ནང་དུ་བསྐོར་ནས་འོ་ད་ཅིག་སོ་སོ་ལ་ཡང་བཀའ་བརྒྱུད་པའི་གི་ཅིག་ག་རེ་ཞུ་ད་ཅིག་བརྒྱུད་པ་འདི་ག་འདྲ་ཅིག་ཡིན་པ། བཀའ་བརྒྱུད་པའི་གི་ཅིག་ཉམས་སུ་ལེན་སྟངས་ག་འདྲ་རུ་ཅིག་ཡིན་པ། ལྟ་སྒོམ་སྤྱོད་གསུམ་ག་འདྲ་རུ་ཅིག་ཡིན་པ་དེ་ཡང་ཞེ་དྲག་རང་ཅིག་ཤེས་ཡ་མེད་ན་ཨ་ནི་དེ་ཆོག་ས་གི་མི་འདུག་དེ་རིང་མི་ཡིན་དུས་ཙང་ཨ་ནི་དེའི་རྒྱུ་མཚན་བརྟེན་ནས་ཨ་ནི་དེ་རིང་དེ་ཡང་ཅིག་ངོ་སྤྲོད་མདོར་བསྡུས་རུ་ཞུས།